བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡིན། ད་རིང་བོད་རྒྱལ་ལོ་2143་རབ་གནས་མེ་སྤྲེལ་ལོའི་བོད་ཟླ་2་པ་དབོ་ཟླ་བའི་ཚེས་པ་29་དང་། ཕྱི་ལོ་2016་ལོའི་ཟླ་བ་4་པའི་ཚེས་པ་6་གཟའ་ལྷག་པའི་ལས་རིམ་སྙན་སྒྲོན་ཞུ་གི་ཡིན། བོད་མིའི་སྒྲིག་འཛུགས་ཀྱི་བདེ་སྲུང་བཀའ་བློན་མཆོག་དགོངས་ཞུ་གནང་འདུག། འགྲོ་བ་མིའི་ཐོབ་ཐང་འཐབ་རྩོད་པ་དང་རྩོམ་པ་པོ་ཞོགས་ལྗང་ལགས་ཀྱིས་རྒྱ་ནག་གཞུང་གི་ཁྲིམས་ཆད་ལ་ངོས་ལེན་ཞུ་ཐབས་མེད་པའི་སྙན་ཞུ་ཞིག་ཕུལ་འདུག། ལྷ་འབྲུག་ལ་བྱང་ཕྱོགས་ས་གནས་ཁྲིམས་ཞིབ་ཁང་གི་ས་གནས་ཁྲིམས་ཞིབ་པའི་ལས་འགན་བཀོད་སྒྲིག་གནང་འདུག། སྤྱི་ཟླ་4་པ་འདི་སྤྱི་ཚོགས་ཀྱི་འཕྲོད་བསྟེན་གནས་སྟངས་ཡར་རྒྱས་དང་ནད་གཞི་སྔོན་འགོག་གི་ཟླ་བ་ཞེས་སྲུང་བརྩི་གནང་རྒྱུ་ཡིན་པ་གསལ་བསྒྲགས་གནང་འདུག། ད་ག་ནང་བཞིན་Global Fund་ཞེས་པ་རྒྱལ་སྤྱིའི་ཐེབས་རྩས་རྒྱ་གར་གཞུང་བརྒྱུད་ནས་བཙན་བྱོལ་བོད་མིའི་སྤྱི་ཚོགས་ནང་ཊི་བི་ནད་གཞི་དང་སྔོན་འགོག་ཐད་རོགས་དངུལ་གནང་འདུག། བཀའ་སྤྱི་གཉིས་ཀྱིས་ཇམ་མུ་ཀ་ཤི་མིར་མངའ་སྡེའི་སྤྱི་ཁྱབ་བློན་ཆེན་གསར་པ་དང་འབར་མའི་སྲིད་འཛིན་གསར་པ་བཅས་ལ་འཚམས་འདྲི་གནང་འདུག། ད་ག་ནང་བཞིན་ད་རིང་ནང་ཆོས་ངོ་སྤྲོད་ཀྱི་ལས་རིམ་ནང་ཉིན་རེའི་མི་ཚེ་ནང་མི་ཤེས་པའི་རྨོངས་པ་ལས་ཚུལ་མིན་ཡིད་བྱེད་དང་ཆགས་སྡང་སོགས་སྐྱེ་མིན་དང་སྐྱེས་ན་སྐྱེ་ཚུལ་ཇི་ལྟར་ཡིན་སྐོར་ངོ་སྤྲོད་ཞུ་རྒྱུ་ཡིན། གསར་འགྱུར་ལས་རིམ་མུ་མཐུད་ནས་གཟིགས་རོགས་གནང་། ད་རིང་སྤྱི་ཟླ་4་པའི་ཚེས་པ་6་ཉིན་བོད་མིའི་སྒྲིག་འཛུགས་ཀྱི་བདེ་སྲུང་བཀའ་བློན་འབྲོང་ཆུང་དངོས་གྲུབ་མཆོག་བཀའ་བློན་གྱི་ལས་གནས་ནས་དགོངས་ཞུ་གནང་འདུག། ད་རིང་ནས་དཔལ་འབྱོར་བཀའ་བློན་ཚེ་རིང་དོན་གྲུབ་མཆོག་གིས་བདེ་སྲུང་བཀའ་བློན་གྱི་མཛད་འགན་གཅིག་ལྕོགས་གནང་རྒྱུ་ཡིན་པ་བཀའ་དྲུང་ཡིག་ཚང་ནས་གསལ་བསྒྲགས་ཤིག་སྤེལ་འདུག། རྒྱ་ནག་གཞུང་གི་བཙོན་འོག་ཏུ་ཡོད་པའི་འགྲོ་བ་མིའི་ཐོབ་ཐང་འཐབ་རྩོད་པ་རྩོམ་པ་པོ་ཞོགས་ལྗང་ལགས་ཀྱིས་རྒྱ་ནག་གཞུང་གིས་ཁོང་ལ་ཉེས་མེད་བཙན་འགེལ་གྱི་ཁྲིམས་ཐག་བཅད་པ་དེར་ངོས་ལེན་མེད་པའི་ཞུ་གཏུག་ཡི་གེ་ཞིག་ཕུལ་འདུག། ཕྱི་ལོ་2008་ལོར་བོད་ནང་ས་བྱི་ཞི་རྒོལ་ཆེན་མོ་བྱུང་བའི་སྐབས་སུ་ཞོགས་ལྗང་ལགས་ནུབ་བྱང་མི་རིགས་སློབ་ཆེན་གྱི་དངོས་གཞིའི་སློབ་མ་ཡིན་པ་དང་། སྐབས་དེར་ཁོང་དང་ཐེའུ་རང་ངམ་བཀྲ་ཤིས་རབ་བརྟན་སོགས་ཀྱིས་སྣེ་ཁྲིད་དེ་བོད་མིའི་སྐྱིད་སྡུག་མཉམ་མྱོང་ཞེས་འཁོད་པའི་འཕྲེད་དར་བཟུང་སྟེ་སློབ་གྲྭའི་ནང་ཞི་བའི་རྔམ་སྟོན་དང་མྱ་ངན་གྱི་མར་མེ་སྒྲོན་པ་སོགས་གནང་ཡོད་པ་རེད། ཞོགས་ལྗང་ལགས་ཕྱི་ལོ་2015་ལོའི་ཟླ་བ་3་པའི་ཚེས་པ་19་ཉིན་མཚོ་སྔོན་རེབ་གོང་དུ་རྒྱ་ནག་གཞུང་གི་ཉེན་རྟོག་པས་འཛིན་བཟུང་བཙན་ཁྲིད་བྱས་ནས། འདི་ལོ་སྤྱི་ཟླ་2་པའི་ཚེས་པ་17་ཉིན་རྨ་ལྷོ་འབྲིང་རིམ་མི་དམངས་ཁྲིམས་ཁང་ནས་ཁྲིམས་བཤེར་དང་ཁྲིམས་རྩོད་པ་སོགས་ཀྱི་གོ་རིམ་གང་ཡང་མེད་པར། ཕྱི་ལོ་2008་ལོར་མི་རིགས་ཁ་བྲལ་གྱི་ཟིང་ཆ་བསླངས་པ་དང་། ཕྱི་རྒྱལ་ཁ་བྲལ་བར་ལྐོག་ཏུ་འབྲེལ་བ་བྱས་པ། ཆ་འཕྲིན་བརྒྱུད་ལམ་ཁག་ཏུ་ཐེངས་མང་པོར་སྤྱི་ཚོགས་བརྟན་ལྷིང་ལ་གནོད་པའི་བརྗོད་བྱ་སྤེལ་བ་སོགས་ནག་ཉེས་བཞི་བགྲངས་ཏེ་ལོ་3་གྱི་བཙོན་འཇུག་ཁྲིམས་ཆད་བཏང་ཡོད་པ་རེད། དེ་ལྟར་རྨ་ལྷོ་འབྲིང་རིམ་མི་དམངས་ཁྲིམས་ཁང་ཟེར་བས་ཁོང་གིས་བྲིས་པའི་ཆོས་དད་རང་དབང་དང་འབྲེལ་བའི་རྩོམ་དང་། མི་མང་ནང་རང་ཉིད་ཀྱི་བསམ་ཚུལ་སྤེལ་བ་དེ་ཚོ་རྒྱལ་ཁབ་ཁ་བྲལ་ལ་སྐུལ་སློང་བྱས་པའི་ནག་ཉེས་མིང་འདོགས་བྱས་ཏེ་ཁྲིམས་ཐག་བཅད་པར་ངོས་ལེན་མེད་སྐོར་དང་སྦྲགས། ཁོང་གིས་སྤེལ་བའི་རྩོམ་ཡིག་དང་ཟིན་བྲིས་ནང་ནང་དོན་ཁག་རྒྱ་ནག་གཞུང་གི་རྩ་ཁྲིམས་དང་འགལ་བ་གང་ཡང་ཕྱིན་མེད་ཅེས་གསལ་བཤད་བྱས་འདུག། ཆེས་མཐོའི་ཁྲིམས་ཞིབ་ཁང་ནས་གསལ་བསྒྲགས་སྤེལ་གསལ་ལ། ཤར་ཕྱོགས་ས་གནས་ཁྲིམས་ཞིབ་པ་ལྷ་འབྲུག་ལགས་ལ་དྭགས་ས་གནས་ཁྲིམས་ཞིབ་པའི་ལས་འགན་འཕར་མ་བཀོད་སྒྲིག་རང་འཇགས་ཐོག་ཕྱི་ལོ་2016་ལོའི་ཟླ་བ་4་པའི་ཚེས་པ་1་ནས་བྱང་ཕྱོགས་ས་གནས་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པར་གནས་སྤོས་བཀོད་སྒྲིག་གནང་འདུག། ཤར་ཕྱོགས་ས་གནས་ཁྲིམས་ཞིབ་ཁང་དེ་སྤྱི་ཟླ་3་པའི་ཚེས་པ་31་ནས་ཕྱིར་བསྡུ་གནང་སྟེ། དེའི་ཁྱབ་ཁོངས་ཁག་བྱང་ཕྱོགས་ས་གནས་ཁྲིམས་ཞིབ་ཁང་དུ་ཟླ་སྒྲིལ་བཏང་བ་རེད། ཡང་ཆེས་མཐོའི་ཁྲིམས་ཞིབ་ཁང་ནས་མེའོ་ས་གནས་འགོ་འཛིན་བཀའ་བརྒྱུད་ཆོས་འཕེལ་ལགས་མེའོ་ས་གནས་འཐུས་ཚོགས་སྐབས་དགུ་པའི་ཚབ་གསར་ཚོགས་གཞོན་གྱི་ལས་འཁུར་དམ་འབུལ་ཆེད་འཕྲལ་སེལ་ས་གནས་ཁྲིམས་ཞིབ་པར་བསྐོ་གཞག་གནང་བ་ལྟར། གསར་འདེམས་ཚོགས་གཞོན་ནས་སྤྱི་ཟླ་3་པའི་ཚེས་པ་23་ཉིན་འཕྲལ་སེལ་ས་གནས་ཁྲིམས་ཞིབ་པའི་མདུན་དུ་ལས་འཁུར་དམ་བཅའ་འབུལ་བཞེས་གནང་འདུག། འཕྲོད་བསྟེན་བཀའ་བློན་ཚེ་རིང་དབང་ཕྱུག་མཆོག་གིས་སྤྱི་ཟླ་4་པ་འདི་སྤྱི་ཚོགས་ཀྱི་འཕྲོད་བསྟེན་གནས་སྟངས་ཡར་རྒྱས་དང་ནད་གཞི་སྔོན་འགོག་གི་ཟླ་བ་ཞེས་སྲུང་བརྩི་གནང་རྒྱུ་ཡིན་པ་གསལ་བསྒྲགས་གནང་འདུག། བཀའ་བློན་མཆོག་གིས་རྒྱ་གར་དང་བལ་ཡུལ་ནང་གི་གཞིས་ཆགས་ཁག་གི་ས་གནས་འགོ་འཛིན་རྣམ་པ་དང་སྨན་རྩིས་ཁང་། ས་གནས་སྨན་ཁང་། སློབ་གྲྭ་དང་དགོན་སྡེ་ཁག་བཅས་ལ་སྤྱི་ཚོགས་ཀྱི་འཕྲོད་བསྟེན་གནས་སྟངས་ཡར་རྒྱས་གཏོང་ཐབས་དང་ནད་གཞི་སྔོན་འགོག་ཐད་ཟླ་བ་འདིའི་ནང་རྒྱུན་གནས་ཐུབ་པའི་ལས་གཞི་གསར་པ་སྤེལ་དགོས་པ་དང་། དེ་ཡང་གཙོ་བོ་མཆིན་པའི་གཉན་ཚད་དང་ཊི་བི། ཕོ་བ། བུ་སྣོད་བཅས་ཀྱི་འབྲས་ནད་དང་གཅིན་སྙི། གཉན་ནད་རེག་དུག་བཅས་ཀྱི་ནད་གཞི་སྔོན་འགོག་ཐད་ཤུགས་སྣོན་འཕར་མ་རྒྱག་དགོས་པའི་སྐུལ་མ་གནང་འདུག། ཡང་Global Fund་ཞེས་པ་རྒྱལ་སྤྱིའི་ཐེབས་རྩ་ནས་རྒྱ་གར་གཞུང་བརྒྱུད་བཙན་བྱོལ་བོད་མིའི་སྤྱི་ཚོགས་ནང་ཊི་བི་ནད་གཞི་སྔོན་འགོག་སོགས་ཀྱི་ཆེད་དུ་རོགས་དངུལ་གནང་འདུག། ལས་གཞི་ལག་བསྟར་གནང་ཕྱོགས་དང་འབྲེལ་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་དང་རྒྱ་གར་གཞུང་གི་འཕྲོད་བསྟེན་དང་ཁྱིམ་ཚང་བདེ་དོན་ལྷན་ཁང་གཉིས་བར་ལ་མོས་མཐུན་ཡིག་ཆ་ཞིག་ཀྱང་བཞག་གནང་འདུག། Global Fund་ཞེས་པ་ནི་ཊི་བི་ནད་གཞི་སྔོན་འགོག་སོགས་ཀྱི་ལས་དོན་ཐོག་དཔལ་འབྱོར་གྱི་མཐུན་འགྱུར་གནང་མཁན་རྒྱལ་སྤྱིའི་ཐེབས་རྩ་ཞིག་ཡིན་པ་རེད། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་མཆོག་གིས་ཇམ་མུ་ཀ་ཤི་མིར་མངའ་སྡེའི་སྤྱི་ཁྱབ་བློན་ཆེན་གསར་པ་ལྕམ་སྐུ་མེཧ་བུ་བ་མུབ་ཏི་མཆོག་གིས་དབུས་པའི་མངའ་སྡེའི་སྤྱི་ཁྱབ་བློན་ཆེན་གཞོན་པ་སྐུ་ཞབས་ནིར་མལ་སིང་དང་ལས་འཁུར་དམ་འབུལ་ཞུ་མཁན་བློན་ཆེན་གྲངས་23་ཡོངས་ལ་དགའ་བསུའི་འཚམས་འདྲི་ཞུས་པ་དང་། ད་ག་ནང་བཞིན་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་འབར་མའི་སྲིད་འཛིན་གསར་པ་སྐུ་ཞབས་ཐིན་ཅའོ་མཆོག་ལ་ཡང་དགའ་བསུའི་འཚམས་འདྲི་ཞུས་འདུག། ད་རིང་གི་ནང་ཆོས་ངོ་སྤྲོད་ཀྱི་ལས་རིམ་ནང་ཉིན་རེའི་མི་ཚེ་ནང་མི་ཤེས་པའི་རྨོངས་པ་ལས་ཚུལ་མིན་ཡིད་བྱེད་དང་ཆགས་སྡང་སོགས་སྐྱེ་མིན་དང་སྐྱེས་ན་སྐྱེ་ཚུལ་ཇི་ལྟར་ཡིན་སྐོར་དགེ་བཤེས་བློ་བཟང་ཟླ་བ་ལགས་ཀྱིས་ངོ་སྤྲོད་གནང་བ་ཞིག་གཟིགས་འབུལ་ཞུ་གི་ཡིན། ད་འདི་དངོས་གནས་དྲང་གནས་ གནད་འགག་ཆེན་པོ་ཅིག་རེད་ཤག་ད་ང་ཚོ་ད་ལྟ་ང་ཚོ་ད་ག་རེ་ཞུ་དགོས་རེད། ད་ཁག་ཁག་ཡོད་མ་རེད། ང་རང་ཚོ་མང་པོ་ཅིག་གིས་ཨ་ནི་ཅིག་གི་མཐོང་རྒྱ་དང་ཐོས་རྒྱ་ཨ་ནི་ཧ་ཅང་གི་ཉུང་དྲགས། ཨ་ནི་ཅིག་ག་ཚོད་རེད། བདེ་སྡུག་གི་རྩ་བ་ཕྱི་ལོགས་རྐྱང་རྐྱང་ལ་ཨ་ནི་ཡོད་པ་ཅིག་གི་བསམ་བློ་འཁོར། ཨ་ནི་དེ་འདྲའི་ཅིག་གི་རྐྱེན་པས་སོ་སོ་གི་ལུས་ངག་ཡིད་གསུམ་གྱི་ནུས་པ་ཡོངས་རྫོགས་ཕྱི་ལོགས་རྐྱང་རྐྱང་ལ་བེད་སྤྱོད་བཏང་ཡ། སོ་སོའི་ནང་ལོགས་ལ་ཨ་ནི་ཅིག་རིན་ཐང་ཅན་གྱི་ཨ་ནི་སེམས་ག་རེ་ཡོད་རེད། སོ་སོའི་ནང་ལོགས་ལ་ཡ་ཨ་ནི་རིན་ཐང་མེད་པའི་གནོད་པ་སྐྱེལ་མཁན་གྱི་སེམས་ཨ་ནི་ག་རེ་ཡོད་རེད། དེ་ཚོ་ཞིབ་འཇུག་ཁྱོན་ནས་ཨ་ནི་མ་བྱས་པ་བཅས་ཀྱི་ཐོག་ནས་སྐྱོན་ཆ་ཞེ་པོ་ཅིག་ལྷག་ཡོང་གི་ཡོད་རེད། ད་ནང་པ་སངས་རྒྱས་པའི་གཞུང་ནས་ག་རེ་གསུང་གི་ཡོད་རེད་ལབ་པ་ཡིན་པ་ཡིན་ན། ད་ཁྱེད་རང་བདེ་སྐྱིད་ཅིག་དགོས་ཀྱི་ཡོད་པ་ཡིན་ན་སྡུག་བསྔལ་མེད་པ་བཟོ་དགོས་རེད་ཟེར། ཁྱེད་རང་སྡུག་བསྔལ་མེད་པ་བཟོ་དགོས་ཀྱི་ཡོད་ན་སྡུག་བསྔལ་གང་ལས་བྱུང་བའི་རྒྱུ་དེ་མེད་པ་བཟོ་དགོས་རེད་བྱས། སྡུག་བསྔལ་གང་ལས་བྱུང་བའི་རྒྱུ་དེ་ག་རེ་རེད་ཟེར་ན་ཨ་ནི་ཉོན་མོངས་ཀྱི་རིགས་དེ་ཚོ་རེད་ད་བྱས། ད་ཉོན་མོངས་ཀྱི་རིགས་དེ་ཚོ་ཡིན་པ་ཡིན་ན་ཉོན་མོངས་དེ་ཚོ་ག་འདྲ་བྱས་ནས་སྐྱེ་གི་ཡོད་རེད་ཟེར་ནས་ད་སྐད་ཆ་བཤད་ཡོང་དུས་གཞི་ནས་ད་ཉོན་མོངས་ཀྱི་ད་དམིགས་པ། འདོད་ཆགས་སྐྱེ་ཡས་ཀྱི་དམིགས་པ། ཞེ་སྡང་སྐྱེ་ཡས་ཀྱི་དམིགས་པ། ཨ་ནི་ཅིག་གི་གཏི་མུག་སྐྱེ་ཡས་ཀྱི་དམིགས་པ། དེ་འདྲའི་གི་ད་ཉོན་མོངས་སྐྱེ་ཡས་ཀྱི་དམིགས་པ་དེ་ངོ་ཅིག་སྤྲོད། ད་དམིགས་པ་དེ་ངོ་སྤྲོད་པའི་གཞུག་གུ་དེ་ལ་ཨ་ནི་གཞི་ནས་ད་ཉོན་མོངས་ག་འདྲ་སེ་སྐྱེ་གི་ཡོད་རེད་ཟེར་ལབ་ཡོང་དུས་ད་དེ་ནང་ལ་ཨ་ལས་སྔོན་ལ་ང་རང་ཚོ་ཅིག་མདོ་སྔགས་ཐུན་མོང་ཐེག་པ་ཆེ་ཆུང་ཐུན་མོང་ཡོངས་གྲགས་ཀྱི་སྐད་ཆ་བཤད་པ་ཡིན་པ་ཡིན་ན་ད་དེ་རེད། ད་འདི་ལ་ཡང་ངས་ཀྱི་ལུང་གལ་ཆེ་བ་གཙོ་བོ་གཉིས་མཐོང་གི་འདུག་ད་གཅིག་དེ་གོ་བདེ་པོ་ཅིག་ཡོད་རེད་བ། དཔེར་ན་དཔལ་ལྡན་ཟླ་བ་གྲགས་པའི་གི་དབུ་མ་འཇུག་པའི་ནང་ལ། དང་པོར་ང་ཞེས་བདག་ལ་ཞེན་གྱུར་ཅིང་། བདག་གིས་འདི་ཞེས་དངོས་ལ་ཆགས་སྐྱེས་པ། བཟོ་ལྗོངས་ཆེ་དང་རང་དབང་མེད་པ་ཡི། འགྲོ་ལ་སྙིང་རྗེར་གྱུར་གང་དེ་ལ་འདུད་གསུངས་ནས། བྱས་ཙང་དང་པོ་ག་དུས་ཡིན་ན་ང་ཚོ་ལ་ཡ་འདི་འདྲས་ཅིག་ཡོད་རེད། ཞོགས་ཀས་ཡར་ལངས་ནས་དགོང་དག་མ་ཉལ་བར་དུ་ང་ང་ང་བསམ་པའི་བློ་ཅིག་ཡོད་རེད་ད། ད་དེ་ལ་ཡ་རིགས་གཉིས་ཡོད་རེད། སྤྱིར་བཏང་ནས་ང་ཟེར་མཁན་ཅིག་ཡོད་པ་ཡིན་ཙང་ཨ་ནི་ང་བསམ་པའི་བློ་ཙམ་ཨ་ནི་བློ་ནོར་འཁྲུལ་མ་རེད། དེ་ནང་བཞིན་ང་ཟེར་མཁན་ཅིག་ཡོད་ཙང་ང་ལ་ཡ་བདེ་སྐྱིད་དགོས་ཀྱི་ཡོད་པ་ཡིན་ཙང་ང་ལ་ཡ་བདེ་སྐྱིད་བྱུང་ན་བསམ་པའི་བློ་དེ་སྐྱོན་མ་རེད། ནོར་འཁྲུལ་མ་རེད། ང་ལ་ཡ་སྡུག་བསྔལ་དགོས་ཀྱི་མེད་ཙང་སྡུག་བསྔལ་མ་བྱུང་ན་བསམ་པའི་བློ་དེ་ནོར་འཁྲུལ་མ་རེད། བྱས་ཙང་དེ་ལབ་དུས་ངའོ་སྙམ་པ་ཙམ་དེ་ཅིག་གིས་ང་རང་ཚོ་ལ་ཡོད་པ་མ་ཟད་སངས་རྒྱས་ཀྱི་ས་ལ་ཡང་ཡོད་གསུངས་ཡིན་པ་རེད་བ། ཇི་ལྟར་ང་དང་ང་ཡིས་བསྟན་པ་ལྟར། ག་རེ་ཟ། འདུག་གསུངས་ནས་གང་ལྟར་ཅིག་གིས་སངས་རྒྱས་ཀྱི་ས་ལ་ཡང་ཡོད་གསུངས་རེད། བྱས་ཙང་ད་འདི་ལབ་ཡོང་དུས་ད་ང་བསམ་པའི་བློ་འདི་ང་ཚོ་ནམ་རྒྱུན་ཡོད་པ་བྱས། ད་ང་དེ་བསམ་པའི་བློ་དེ་ཤུགས་ཆེ་རུ་འགྲོ་ཡོང་དུས། ང་ཟེར་གྱི་བསམ་བློ་དེ་སྤྱིར་བཏང་ང་ཙམ་གྱི་ང་བསམ་བློ་ཙམ་མ་ཡིན་པ་བྱས། ང་ཟེར་གྱི་བསམ་བློ་གི་ནང་ལོགས་ལ་ཨ་ནི་གཞན་ལ་ལྟོས་པ་མེད་བསྡད་མཁན་གྱི་ང་དཔེ་རང་དབང་འདྲ་པོ་ཅིག་ཡོད་རེད་བསམ་པའི་བསམ་བློ་ཅིག་དང་པོ་འཁོར་གྱི་ཡོད་རེད། འོ་དེ་འདྲའི་བསམ་བློ་དེ་ཡར་འཁོར་ཡག་འགོ་བཙུགས་ཡོང་དུས་ཙམ་པ་ཨ་ནི་གཞི་ནས་ངར་འཛིན་འཇིག་ལྟ་ཟེར་མཁན་ཅིག་བདག་འཛིན་ཟེར་མཁན་དེ་ད་འདུག་སེ་སྐྱེ་གི་ཡོད་རེད་ལབ་རེད། བྱས་དང་པོ་ང་ཙམ་གྱི་བློ་བྱས། ཁོ་བསམ་བློ་དེ་དཔེ་ཤུགས་ཆེ་རུ་འགྲོ་དུས་ཨ་ནི་གཞན་ལ་ལྟོས་པ་མེད་པའི་ང་རང་དབང་འཛིན་པའི་བདག་འཛིན་དེ་སྐྱེ། ད་ང་ཟེར་གྱི་ང་རང་དབང་དུ་འཛིན་པའི་བློ་ཅིག་སྐྱེ་ཡོང་དུས། དང་པོར་ང་ཞེས་བདག་ལ་ཞེན་གྱུར་ཅིང་། ཨ་ནི་གཞི་ནས་བདག་གིས་འདི་ཞེས་དངོས་ལ་ཟེར་དུས་ཨ་ནི་ངའི་གཟུགས་པོ། རེད་བ། ཅིག་རང་དབང་བ་ཡིན་བསྡད་མཁན་གྱི་ང་དེ་གི་ལོངས་སྤྱད་བྱ་གི་ཡིན་པའི་བཟོ་འདྲ་ཅིག་ངའི་གཟུགས་པོ། ངའི་གི་ལུས། ང་ཡི་སེམས། ཨ་ནི་ངའི་ཅིག་གི་ཟས་གོས་གནས་མལ། ང་ཡི་ཕུང་པོ། ང་ཡི་ལོངས་སྤྱད་བྱ། ང་ཡི་ཨ་ནི་ཕ་མ། ངའི་གི་ཨ་ནི་སྤུན་མཆེད། ངའི་གྲོགས་པོ། ཨ་ནི་ཟེར་ཡ་གི་བསམ་བློ་དེ་གི་ཤུགས་ཆེན་པོ་ཅིག་སླེབས་ཡ་ཅིག་ད་འདི་འདྲའི་ཅིག་གི་བསམ་བློ་དེ་སླེབས་ཚར་བའི་གཞུག་གུ་ལ་ཨ་ནི་དཔལ་ལྡན་ཆོས་གྲགས་ཀྱི་རྣམ་འགྲེལ་ལེའུ་གཉིས་པ་ལ་གསུང་ཡ་དེ་རེད་ད། བདག་ཡོད་ན་ནི་གཞན་དུ་ཤེས་ཟེར་ད། ད་ང་སླེབས་ཚར་བ། ང་དང་ང་ཡི་ཕྱོགས་སླེབས་ཚར་བ། ད་ང་དང་ང་ཡི་ཕྱོགས་ཟེར་དེ་ང་ལ་ཕན་པ་བྱེད་མཁན། ང་ལ་ཡ་ཕན་བཏགས་མཁན་གྱི་རིགས་དེ་ཚོ་ངའི་ཕྱོགས་རེད་བ། ད་ང་ལ་ཡ་ཕན་མ་བཏགས་མཁན་དེ་ཚོ་ག་རེ་རེད་ལབ་དུས་གཞན་ཟེར། ད་གཞན་གྱི་ཕྱོགས་ལ་ཕར་བཞག་ཡོད། ད་འདི་ལ་རིགས་གཉིས་ཡོད་རེད། གནོད་པ་སྐྱེལ་མཁན་ཅིག་དང་གནོད་པ་མ་སྐྱེལ་མཁན་ཅིག་ཡོད་རེད། གནོད་པ་སྐྱེལ་མཁན་གྱི་རིགས་དེ་ཚོ་གྲས་དེ་ལ་ངའི་དགྲ་ཟེར་ཅིག་བསམ་བློ་སླེབས་ཚར། གནོད་པ་སྐྱེལ་མཁན་དེ་འདྲས་གང་ཡང་མ་ཡིན་པའི་ཅིག་སླེབས་སོང་ན། འོ་ད་དེ་བར་མའི་སེམས་ཅན་ད། ངའི་ངོས་ནས་གཉེན་ཡང་མ་ཡིན། དགྲ་ཡང་མ་ཡིན། དགྲ་གཉེན་གང་ཡང་མ་ཡིན་པའི་བར་མ་ཡིན་བསམ་པ་ཞིག་ད་ཁོ་ལ་ད་ཁོ་སྣང་མེད་བཟོ་འདྲ་ཅིག་རེད། ད་གཙོ་བོ་ག་རེ་ཐོག་ལ་བསམ་བཏང་དགོས་རེད། ངའི་ཕྱོགས་དང་གཞན་གྱི་ཕྱོགས་དེ་རེད། ད་ངའི་ཕྱོགས་ལ་འདུག་སེ་མར་བསམ་བློ་བཏང་ཡོང་དུས་ང་ཧ་ལས་པའི་ད་རྩ་ཆེན་པོ་གལ་ཆེན་པོ། ངའི་ཕྱོགས་ཧ་ལས་པའི་གལ་ཆེན་པོ། ངས་ལྟ་རྟོག་བྱེད་དགོས་ཡ། སྲུང་སྐྱོབ་བྱེད་དགོས་ཡ། རོགས་པ་བྱེད་དགོས་ཡ། ད་ང་ཚོ་དཔེ་ཁོ་ར་གཅིག་ཕན་གཅིག་གྲོགས། ང་ཚོ་དཔེ་ཁོ་ར་ད་ཅིག་གི་ག་ལབ་དགོས་རེད། ཕ་མ་སྤུན་མཆེད་གྲོགས་གྲོགས་མཆེད། ད་དེ་ནས་ཕར་ཅིག་ཕ་ཡུལ་གཅིག་པ། ད་དེ་ནས་ཕར་མང་ཐག་ཆོད། ལུང་པ་གཅིག་པ། མི་རིགས་གཅིག་པ། ཆོས་ལུགས་གཅིག་པ། ད་ཞེ་པོ་ཅིག་ཡོད་རེད། ད་གཞན་ལབ་ཡ་འདི་གང་སླེབས་ཡོང་དུས་མི་རིགས་ཁ་ཁ། ཆོས་ལུགས་ཁ་ཁ། ལྟ་གྲུབ་ཁ་ཁ། ད་དཔེ་དེ་ས་ཆ་ཁ་ཁ། ལུང་པ་ཁ་ཁ། ད་དཔེ་ཚང་མ་ཡོད་རེད་བ། གཞི་ནས་ད་ག་རེ་སླེབས་པ་རེད། ངའི་ཕྱོགས་ལ་འདུག་སེ་བསམ་བློ་ག་ཚོད་མང་ང་བཏང་ཡོང་དུས་ངའི་ཕྱོགས་ལ་སྙིང་ཉེ་བ་སླེབས། སྙིང་ཉེ་བ་སླེབས་ནས་ཨ་ནི་ད་གིན་གྱི་སེམས་བྱུང་51གི་ནང་ལ། ཨ་ནི་རྩ་ཉོན་དྲུག་གི་ནང་ལ་འདོད་ཆགས་ཟེར་ཞིག་འདུག་འོ་ད་དེ་སླེབས་གོ། དཔེ་ཁ་བྲལ་ཐབས་མེད་པ་འདྲ་བོ་ཅིག་ངའི་ཕྱོགས་ཡག་པོ་ཡིད་དུ་འོང་བ། ད་དེ་ང་དང་ཁ་བྲལ་ན་ཁྱོན་ནས་འགྲིག་གི་མ་རེད་ད་བསམ་པས་ང་དང་ང་ཡི་ཕྱོགས་ལ་འདོད་ཆགས། ད་གནོད་པ་སྐྱེལ་མཁན་གྱི་འདི་གའི་ལ་ཡ་ཅིག་མཐོང་ཡོང་དུས་ད་གིན་སེམས་བྱུང་ནང་ལ་འདོད་ཆགས་རྩ་ཉོན་དྲུག་གི་ནང་ལ་ཁོང་ཁྲོ་ཅིག་སླེབས་སོང་ང་། འོ་ད་འདི་སླེབས་པ་རེད་ད། འོ་ད་ཁོས་དཔེ་ང་ལ་གནོད་སོང་། ང་ཚོ་ལ་གནོད་སོང་། ངའི་གྲོགས་ལ་གནོད་སོང་། ད་དུང་ངའི་དགྲ་ལ་ཕན་སོང་། དེ་འདྲས་ཀུན་ནས་མནར་སེམས་པའི་དངོས་པོ་དགུ། འོ་ད་དེ་འདྲས་བསམ་བློ་བཏང་ནས་གཞན་གྱི་ཕྱོགས་ལ་ཡ་ཨ་ནི་ཁོང་ཁྲོ་ཞེ་སྡང་། དེ་ཡིན་ཙང་དཔལ་ལྡན་ཆོས་ཀྱི་གྲགས་པས། ཟླ་འོད་ནང་ནི་གཞན་དུ་ཆས། བདག་གཞན་ཆ་ལས་འཛིན་དང་སྡང་། འཛིན་ཟེར་དེ་ཆགས་པ། སྡང་ཟེར་དེ་ཞེ་སྡང་ཨ་ནི་ཡོང་གི་རེད་ལ། ཟླ་འོད་ནང་ནི་གཞན་དུ་ཆས། བདག་གཞན་ཆ་ལས་འཛིན་དང་སྡང་། དེ་དག་དང་ནི་ཡོངས་འབྲེལ་ལས། ཉེས་པ་ཐམས་ཅད་འབྱུང་བར་འགྱུར། འོ་ད་དེ་འདྲས་པའི་ཆགས་སྡང་གི་བསམ་བློ་དེ་དཔེ་ཤུགས་ཆེན་པོ་འཁོར་ནས་ཉི་མ་གཅིག་མ་རེད། གཉིས་མ་རེད། ཐེངས་གཅིག་མ་རེད། གཉིས་མ་རེད། འཁོར་འཁོར་འཁོར། ཨ་ནི་གང་འཚམ་གཞུག་གུ་དེ་ལ་ཡ་ཨ་ནི་རང་གི་ཕྱོགས་ལ་ཆགས་པའི་ཆགས་པ་དེ་དང་འབྲེལ་ནས་རང་གི་ཕྱོགས་ལ་ག་རེ་བྱེད་དགོས་ཡིན་ནའི་བྱེད་ཀྱི་ཡིན་ཟེར་ནས་ཅིག་བྱེད་ཡོང་དུས། འོ་ད་རང་གི་ཕྱོགས་ཀྱི་ཆེད་དུ་འོ་ད་སེམས་ཅན་ལ་སྲོག་གཅོད་དགོས། མ་བྱིན་པ་ལེན་པ། འོ་ད་རྫུན། སྲོག་གཅོད་པ། མ་བྱིན་པ་ལེན་པ། ལོག་གཡེམ། རྫུན། ཕྲ་མ། ཚིག་རྩུབ། ངག་འཁྱལ། བརྣབ་སེམས། གནོད་སེམས། ལོག་ལྟ། འོ་ད་ག་རེ་ཡིན་ན་ཡང་མི་དགེ་བའི་བསམ་པ་སྐྱེ། མི་དགེ་བའི་སྤྱོད་པ་ལ་ཡང་ཞུགས། ལུས་ངག་གི་བྱ་བ་དེ་འདྲ་ཡོང་གི་རེད་ལབ་པ་ད། ད་དེ་ནང་བཞིན་གཞན་གྱི་ཕྱོགས་ལ་མ་དགའ་བའི་ཁོང་ཁྲོ་དང་ཞེ་སྡང་དེ་ཤུགས་ཆེན་པོ་འབར་ཡོང་དུས་ཙམ་པ། ཡང་དེ་ནང་བཞིན་གྱི་གཞན་སྲོག་གཅོད་ཡ་ལ་མཚོན་པའི་མི་དགེ་བ་བཅུ་ལ་སོགས་པ་ཡོང་གི་རེད། དོན་དག་མདོར་བསྡུས་ན། རང་གི་ཕྱོགས་ལ་དམིགས་ནས་ཨ་ནི་ཆགས་སྡང་གི་དབང་གིས་ལས་བསགས་ཡ། གཞན་གྱི་ཕྱོགས་ལ་དམིགས་ནས་ག་ཚ་རང་གི་ཕྱོགས་ལ་དམིགས་ནས་ཆགས་པའི་དབང་གིས་ལས་བསགས་ཡ། གཞན་གྱི་ཕྱོགས་ལ་དམིགས་ནས་སྡང་བའི་དབང་གི་ཐོག་ནས་ལས་བསགས་ཡ། དེ་འདྲའི་གི་ལས་ངན་པ་ཨ་ནི་ཅིག་གི་ཉེས་པ་འདི་གི་དེ་བྱུང་ཡོང་དུས། ཉེས་པ་ཐམས་ཅད་འབྱུང་བ་ལས། ཨ་ནི། ཟླ་འོད་ནང་ནི་གཞན་དུ་ཆས། བདག་གཞན་ཆ་དང་འཛིན་དང་སྡང་། དེ་དག་དང་ནི་ཡོངས་འབྲེལ་ལས། ཨ་ནི། ཚེ་འདི་ལ་ཡིན་པ་ཡིན་ན་ཡང་རང་གཞན་གཉིས་ལ་ཡང་སྡུག་བསྔལ་བར་འགྱུར་ཡ། ཕན་ཐོགས་མེད་བསྡད་པ། སྐྱེ་བ་ཕྱི་མ་ཕན་ཆད་ལ་ཡིན་ན་ཡང་ཨ་ནི་ཅིག་གི་སྡུག་བསྔལ་སྐྱེ་ཡ་ཅིག་མ་གཏོགས་ཡོད་མ་རེད། འོ་དེ་གསུངས་ནས་གང་ལྟར། གནད་འགག་གཅིག་དེ་དེ་བྱས། ད་དེ་དང་མཉམ་དུ་གལ་ཆེན་པོ་གཅིག་དེ་ག་རེ་རེད་ལབ་ན། ཨ་ནི་ད་ལྟ་འདི་འདི་ཡིན་པ། མདོ་སྔགས་ཐུན་མོང་གི་བཤད་པ་རེད་བ། ད་དབུ་མ་ཐལ་འགྱུར་བའི་ལུགས་དང་འབྲེལ་ཡ་ཡིན་ན་ཨ་ནི་དེ་བས་གཏིང་ཟབ་པོ་བྱས་ནས། ག་རེ་ཟ། ལས་དང་ཉོན་མོངས་ཟད་པའི་མཐར། ལས་དང་ཉོན་མོངས་རྣམ་རྟོག་ལས། དེ་དག་སྤྲོས་ལས་སྤྲོས་པ་ནི། སྟོང་པ་ཉིད་ཀྱིས་འགག་པར་འགྱུར། བྱས་ནས་གསུངས་པ་ནང་བཞིན་གྱི་ད་ག་རེ་ཆགས་རེད་ལབ་ན། དང་པོ་ཉིད་ལ་ཡ། ཨ་ནི། ཆོས་ག་འདྲ་ཅིག་དེ་ཞུ་བ་དེ་འདི་ཚད་ཀྱི་མ་རེད་ད། དེ་སྒང་ལ་གཅིག་ཡོད་རེད། དེ་གཅིག་བྱས། དེ་སྒང་ལ་དབུ་མ་རིན་ཆེན་ཕྲེང་བའི་ནང་ལ། ཇི་སྲིད་ཕུང་པོ་འཛིན་ཡོད་པ། དེ་སྲིད་དེ་ལ་ངར་འཛིན་ཡོད། ངར་འཛིན་ཡོད་ན་ཡང་ལས་ཏེ། དེ་ལས་ཀྱང་ནི་སྐྱེ་བ་ཡིན་གསུངས་ཡ་དེ་རེད། དེ་དང་མཉམ་དུ་དབུ་མ་འཇུག་པའི་ནང་ལ། ཉོན་མོངས་སྐྱོན་རྣམས་མ་ལུས་འཇིག་ཚོགས་ལ། ལྟ་ལས་འབྱུང་བ་བློ་ཡིས་མཐོང་གྱུར་ནས། བདག་ནི་འདི་ཡི་ཡུལ་དུ་རྟོགས་བྱས་ཏེ། རྣལ་འབྱོར་པ་ཡིས་བདག་ནི་འགོག་པར་བྱེད། ཟེར་ནས་གསུངས་རེད། ད་མདོར་བསྡུས་རྡོག་རྡོག་ག་རེ་རེད་ལབ་པ་ཡིན་པ་ཡིན་ན། དང་པོ་ཉིད་ལ་འདི་ཡིན་ས་རེད། དབུ་མ་ཐལ་འགྱུར་བ་ནང་བཞིན་བྱས་ན། དང་པོ་ཆོས་ག་འདྲ་ཅིག་ཡིན་ན་ཡང་ཆོས་རྣམས་རང་ངོས་ནས་གྲུབ་པར་འཛིན་པའི་ཆོས་ཀྱི་བདག་འཛིན་དེ་སྐྱེ། ཆོས་ཀྱི་བདག་འཛིན་གྱི་གཞི་བྱས་ནས་ཨ་ནི་གཞི་ནས་རང་ལ་དམིགས་ནས་ང་ལ་དམིགས་ནས་རང་རྒྱུད་ཀྱི་ང་དང་ང་ཡི་བ་ལ་དམིགས་ནས་རང་ངོས་ནས་གྲུབ་པར་འཛིན་པའི་ འཇིག་ལྟ་སྐྱེ་ཡོང་དུས་འོ་ད་གང་ཟག་གི་བདག་འཛིན་སྐྱེ། དང་པོ་ཆོས་ཀྱི་བདག་འཛིན། དེའི་དབང་གིས་གང་ཟག་གི་བདག་འཛིན། གང་ཟག་གི་བདག་འཛིན། གང་ཟག་གི་བདག་འཛིན་དེ་སྐྱེ་ཡོང་དུས་ཨ་ནི་ག་རེ་ཡོང་གི་ཡོད་རེད་ལབ་པ་ཡིན་ན། ཨ་ནི་ག་རེ་ཟེར་དགོས་རེད། ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་སྐྱེ། ཚུལ་མིན་ཡིད་བྱེད་ཟེར་དུས་ཕ་གི་ཡིད་དུ་འོང་བ་ཡིན་ན་ཡང་དངོས་ཡོད་གནས་ཚུལ་དང་མ་མཐུན་པའི་ཡིད་དུ་འོང་བ་10%ཡོད་པ་ཡིན་ན་70%་80% 90བཟོས་ནས་ཆགས་པ་སྐྱེ་ཡ། ཡིད་དུ་མི་འོང་བ་ཅིག་ཡིན་ན་ཨ་ནི་10%མ་གཏོགས་མེད་ན་ཡང་70 80 90 100བཟོས་ནས་སྐྱེ་ཡ་བྱས་ནས། དང་པོ་ཆོས་ཀྱི་བདག་འཛིན། དེའི་གཉིས་པ་གང་ཟག་གི་བདག་འཛིན། དེའི་གཞུག་གུ་ལ་ཡ་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་གི་གཞུག་གུ་ལ་ཡ་ཨ་ནི་ག་རེ་ཡིན་གོ། ཆགས་སྡང་གི་བློ། ཆགས་སྡང་གི་བློ་ཡི་གཞུག་གུ་ལ་ཨ་ནི་ལས་ད་གིན་སེམས་བྱུང་སེམས་པ། འདུན་པ་མོས་པ་དྲན་པ་མ་རེད། སེམས་བྱུང་སེམས་པ་ཅིག་བཤད་ཡིན་པ། འོ་ཚོར་བ་འདུ་ཤེས་སེམས་པ་ཟེར་ཡ་གི་ཨ་ནི་སེམས་བྱུང་སེམས་པའི་གི་ལས་བསགས་ཡ། སེམས་པའི་ལས་བསགས་པའི་གཞུག་གུ་དེ་ལ་ཨ་ནི་བསམ་པའི་ལས་ལུས་ངག་གི་ལས་བསགས། དེའི་དབང་གིས་ཨ་ནི་སྡུག་བསྔལ་སྐྱེ་གི་རེད། དངོས་གནས་དྲང་གནས་ཀྱི་ཕ་གི་སེམས་བྱུང་གི་ནང་ལ་ཉོན་མོངས་སྐྱེ་རིམ་འདྲ་བོ་དེ་དེ་འདྲ་ཡིན་པ་འདྲ། དེའི་མཚམས་ནས་གསར་འགྱུར་ལས་རིམ་སྙན་སྒྲོན་ཞུས་ཟིན་པ་ཡིན། རྣམ་པ་ཚོས་བོད་དོན་གསར་འགྱུར་རྒྱས་པ་ཁག་tibet.net་དང་བོད་asia་ཤིས་ཙང་3.org་ཅེས་པའི་དྲ་ཚིགས་དེ་ཚོའི་ཐོག་ནས་གཟིགས་ཀྱི་ཡོད། གཤམ་ལ་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་ཉིན་རེའི་ཚེས་ཆའི་ལོ་ཐོ་གཟིགས་རོགས་གནང་། བོད་རྒྱལ་ལོ་2142་དང་རབ་བྱུང་17པའི་གནམ་ལོ་མེ་སྤྲེལ་ལོའི་བོད་ཟླ་2པའི་ཚེས་30་དང་རེས་གཟའ་ཕུར་བུ་རེས་འགྲོགས་ཟླ་སྐར་འཁྲུག་མེད་དེ་སྤྱི་ཟླ་4པའི་ཚེས་7་ཡིན་ཅིང་། དེ་ཉིན་འབྱུང་འཕྲོད་ཆུ་ཀླུང་ཡིན་པས་ཚེས་ཆ་ངན། ཉིན་དེར་ལས་དོན་སོགས་བྱེད་རྒྱུར་ངན་པ་རྣམས་ནི་ནོར་ཕྱུགས་སོགས་ཉོ་ཚོང་ལས་དང་སྐྲ་སེན་བྲེག་པ། ཁང་པའི་ཐོག་འབུབས་པ་དང་དམ་བཅའ་འབུལ་བ། ལས་དོན་གལ་ཆེའི་རིགས་ཁས་ལེན་བྱེད་པ་དང་ལྷག་པར་དུ་ལོ་རྟགས་གླང་ལུག་ཁྱི་འབྲུག་བཞི་ཡི་གཤེད་གཟའ་ཡིན་པས་ཅུང་ངན་པ་དང་། ཉིན་དེར་དབྱེན་འབྱེད་དང་ཕྲ་མ་སོགས་ཞུགས་རྐྱེན་གཞན་དང་མི་མཐུན་པ་སོགས་འབྱུང་ཉེན་ཡོད་པས་ཐུགས་སྣང་ཆེ། ཐུགས་རྗེ་ཆེ།